འོ་ལགས་སོ། ད་དང་པོ་ང་ཚོ་སྤྱི་ལོ་2019ལོའི་ཨ་ནི་སྤྱི་ཟླ་3པའི་ཚེས་པ་1ཆགས་བསྡད་ཡོད་རེད། ད་དེ་ནི་མ་ང་ཚོ་ད་ལྟ་དཔལ་ནཱ་ལེནྡྲའི་ཨ་ནི་པཎ་གྲུབ་17གྱི་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཞུ་བཞིན་པའི་ཁྲོད་ནས་དང་པོ་སྡེ་ཚན་པ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསེར་འགྱུར་གྱི་རྩི་ཨ་ནི་ག་འདྲས་སྒྲུབ་པ་རེད། དེའི་སྒྲུབ་ཚུལ་སྐོར་དེ་དང་པོ་འདིར་མ་ངོ་སྤྲོད་ཞུ་གི་ཡིན། འདི་འདྲ་ཡིན་དུས་སྤྱི་ཡོངས་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ད་གསེར་འགྱུར་གྱི་རྩི་སྒྲུབ་བྱས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཚོ་ལ་ཡང་ཨ་ནི་ང་ཚོ་བསྙེན་བཀུར་ཞུས་པའི་ལོ་རྒྱུས་གསུང་གི་ཡོད་རེད། དེ་ལ་བརྟེན་ནས་ད་དེ་གསེར་འགྱུར་གྱི་རྩི་ག་འདྲས་སྒྲུབ་པ་རེད། ས་ཆ་ག་ནས་སྒྲུབ་པ་རེད། འོ་དེ་འདྲའི་གི་སྐོར་དེ་ད་དང་པོ་ས་ཆ་དེའི་ནང་ལ་ངོ་སྤྲོད་ཞུ་ཡ་བྱས། ད་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་གསེར་འགྱུར་གྱི་རྩི་སྒྲུབ་སྟངས་དེ་སྤྱི་ཡོངས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཙན་དན་གྱི་ད་ལྟ་ལོ་མ་རྐང་གཉིས་ལ་ཨ་ནི་རྐང་མགྱོགས་ཀྱི་ད་ལྟ་རྫས་སྒྲུབ། ཨ་ནི་རྐང་མགྱོགས་རྫས་སྒྲུབ་པའི་ད་ལྟ་ཤིང་ཙན་དན་གྱི་ལོ་མ་རྐང་གཉིས་ཡོད་པ་ཡིན་ཙང་། འོ་ཤིང་ཙན་དན་གྱི་ལོ་མ་རྐང་གཉིས་ནས་གཅིག་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་ལ་བསྣམས། གཅིག་དེ་ང་ཚོ་ལྷམ་གོག་གི་ད་མཐིལ་ལ་ལྷམ་མཐིལ་བ་ལ་སྦས་བྱས། ཨ་ནི་ད་ལྟ་རྒྱ་མཚོའི་གླིང་ད་ལྟ་སིངྒ་ལ། སྔས་མ་ཡིན་ན་སིངྒ་ལ་ཟེར་གྱི་ཡོད། ད་དེང་སང་བྱས་པ་ཡིན་ན་ང་ཚོ་གོ་བདེ་བ་བྱས་པ་ཡིན་ན་ཤྲི་ལང་ཀ། རྒྱ་གར་འཁྲིས་ལ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ། ང་ཚོ་ནང་པའི་རྒྱལ་ཁབ། ད་ལྟ་སློབ་དཔོན་ཨཱརྱ་དེ་བ་སྐུ་འཁྲུངས་ས་ལུང་པ་དེ་རེད། འོ་དེ་འདྲ་གི་ཨ་ནི་ད་ལྟ་ཤྲི་ལང་ཀ་ཕར་ཕེབས། ཤྲི་ལང་ཀ་ལ་སྐབས་དེ་དུས་བྲམ་ཟེ་ཨ་ནི་གསེར་འགྱུར་བྱེད་མཁན་ད་ལྟ་སློབ་དཔོན་བྱ་ལི་ཟེར་ཅིག་ཡོད་རེད། འོ་དེའི་དྲུང་ལ་ཕེབས་བྱས་ཨ་ནི་གསེར་འགྱུར་གྱི་རྩི་ད་ལྟ་གདམས་ངག་ག་འདྲ་ཡོད་མེད་འོ་དེ་གནང་རོགས་གནང་ཅེས་ཞུས་པ་རེད། དེ་ཞུ་དུས་ད་ལྟ་ཤྲི་ལང་ཀའི་སློབ་དཔོན་དེའི་བསམ་པ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ད་ག་སུ་རེད། ཁོ་རང་གི་དྲུང་ལ་ཨ་ནི་དེ་འདྲས་ཀྱི་ད་གླིང་དང་སིངྒ་ལའི་གླིང་ལ་ཕེབས་ཡ་དེ་ལས་དམིགས་བསལ་གྱི། འོ་དེ་འདྲ་ཡིན་དུས་ད་སིངྒ་ལའི་གླིང་ལ་ཡང་ཕེབས་པའི་ད་ཐབས་ཤེས་དེ་ལ་དམིགས་བསལ་གྱི་ད་རྫས་ཅིག་ཡོད་ས་རེད་དེ། ཨ་ནི་ཁོ་ད་སློབ་དཔོན་གྱིས་ད་མགོན་པོ་ཀླུ་སྒྲུབ་དྲུང་ནས་ལེན་དགོས་བསམ་པ་རེད། དེ་འདྲས་བསམ་པ་ཡིན་ཙང་ཨ་ནི་སྐབས་དེ་དུས་སློབ་དཔོན་དེས་མགོན་པོ་ཀླུ་སྒྲུབ་ལ་ག་རེ་ཞུས་པ་རེད་ཟེར་ན། ཡང་ན་རིག་པས་རིག་པ་བརྗེ། ཡང་ན་རིག་པས་རིག་པ་ནོར་གྱིས་བསླུ་ཞེས་ལབ་ཡོད་རེད། ཡང་ན་རིག་པ་དེ་རིག་པ་བརྗེ་པོ་རྒྱག་དགོས། གང་ཡིན་ཟེར་ན། སིངྒ་ལའི་སློབ་དཔོན་གྱིས་མགོན་པོ་ཀླུ་སྒྲུབ་ལ་ཚུར་གསེར་འགྱུར་གྱི་རྩིའི་གདམས་ངག་ཕུལ་བ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ད་ལྟ་སིངྒ་ལ་ལ་ཕེབས་དུས་ཨ་ནི་ཐུན་མོང་མ་ཡིན་པའི་ད་ང་ཚོ་རྐང་མགྱོགས་རྫས་ལ་སོགས་པ་དེ་འདྲ་ཡོད་པ་ཡིན་ཙང་རྫས་དེ་ཨ་ནི་ཕར་ཕུལ་ཡ་ཕར་ཚུར་རིག་པ་དེ་རིག་པ་བརྗེ་པོ་རྒྱག་ཡ། ཡང་ན་གསེར་འགྱུར་གྱི་རྩིའི་གདམས་ངག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཡང་ན་རིག་པ་ནོར་གྱིས་བསླུ་ཟེར། རིག་པ་འདི་གདམས་ངག་འདི་ཕུལ་བ་ལས་ངེས་པར་དུ་ཨ་ནི་དེའི་ཡོན་ལ་ཡང་ང་ཚོ་ནོར་ལོངས་སྤྱོད་ལ་སོགས་པ་གང་དང་དངུལ་དངོས་པོ་འདི་འདྲས་དགོས་རེད་ཟེར་དེ་གསུངས་པ་ཞུས་པའི་ལོ་རྒྱུས་ཡོད་རེད། འོ་དེ་འདྲས་བྱས་ནས་ད་གང་ལྟར་འོ་ན་ང་ཚོ་རིག་པ་དང་རིག་པ་བརྗེ་དགོས་ཞེས་གསུངས་པ་ནང་བཞིན་བྱས་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་ལ་བསྣམས་པའི་ཨ་ནི་ང་ཚོ་རྐང་མགྱོགས་ཀྱི་རྫས་དེ་ཨ་ནི་གསེར་འགྱུར་གྱི་ད་ལྟ་གདམས་ངག་གནང་མཁན་སློབ་དཔོན་ལ་ཕར་ཕུལ། ཨ་ནི་ཤྲི་ལང་ཀའི་ད་ལྟ་སློབ་དཔོན་གྱིས་ཨ་ནི་མགོན་པོ་ཀླུ་སྒྲུབ་ལ། ད་ཚུར་ང་ཚོ་གསེར་འགྱུར་གྱི་རྩིའི་གདམས་ངག་ཕུལ་བ་ཡིན་ན། ད་ལུང་པ་གཞན་དག་ལ་ཕར་ཅིག་འགྲོ་གི་མ་རེད་བསམ་བྱས་ཨ་ནི་གསེར་འགྱུར་གྱི་རྩིའི་གདམས་ངག་གནང་བ་རེད། གང་ཡིན་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་རྐང་མགྱོགས་ཀྱི་རྫས་གཅིག་དེ་སློབ་དཔོན་ཁོ་རང་ལ་ཕར་ཕུལ་ཚར་བ་ཡིན་ཙང་ད་རྐང་མགྱོགས་ཀྱི་རྫས་མེད་པ་ཡིན་ཙང་ཨ་ནི་ལུང་པ་གཞན་དག་ལ་འགྲོ་གི་མ་རེད། ཤྲི་ལང་ཀ་རང་བསྡད་ཀྱི་རེད་དགོངས་པ་རེད། ཡིན་ནའི་མགོན་པོ་ཀླུ་སྒྲུབ་ལ་ད་ལྟ་ད་ཅི་གོང་ལ་ཞུས་པ་ནང་བཞིན། གསེར་འགྱུར་གྱི་རྩིའི་ད་ལྟ་ལོ་མ་གཉིས་ཡོད་རེད་པ། གཅིག་ཕུལ་བ་ཡིན་ན་གཅིག་ད་ལྟ་ལྷམ་གོག་གི་ལྷམ་མཐིལ་འོག་ལ་ཡང་སྦས་ཡོད་རེད་པ། འོ་དེ་འདྲའི་སྟེང་ནས་ཨ་ནི་སློབ་དཔོན་གྱིས་ད་ལྟ་གསེར་འགྱུར་གྱི་རྩིའི་གདམས་ངག་ཕུལ་བ་རེད། དེ་ནས་བྱས་པ་ཅིག་ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ལྷམ་མཐིལ་འོག་ལ་སྦས་ཡོད་པའི་ཨ་ནི་ལོ་མ་དེ་ལ་བརྟེན་ནས་ཨ་ནི་ཡང་བསྐྱར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཚུར་ཆིབས་བསྒྱུར་གནང་ཐུབ་པ་རེད་པ། འོ་དེ་ནས་ཚུར་ཆིབས་བསྒྱུར་གནང་ཐུབ་པའི་རྗེས་ལ་ཡང་ཨ་ནི་གསེར་འགྱུར་གྱི་རྩིའི་ནུས་པ་ལ་བརྟེན་ནས་ང་ཚོ་ལྕགས་དང་ཟངས་དེ་འདྲ་མང་པོ་ཅིག་ཨ་ནི་ཚུར་གསེར་ལ་ཚུར་བསྒྱུར། ཨ་ནི་གསེར་ལ་བསྒྱུར་བ་དེས་ཨ་ནི་ང་ཚོ་ད་འབྲས་དང་འབྲུ་ལ་སོགས་པ་དེ་འདྲས་ཀྱི་ད་བརྗེ་པོ་བརྒྱབ་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་འོ་དེ་ཚོ་ལ་ད་མུ་གེ་བྱུང་བའི་སྐབས་ལ་ཡང་ཨ་ནི་འཚོ་བའི་ཕོངས་པ་མེད་པ་འོ་དེ་འདྲས་ཅིག་བསྙེན་བཀུར་ཞུས་པ་རེད་ཞེས་ད་དུས་རྒྱུན་གྱི་གསེར་འགྱུར་གྱི་རྩིས་སྒྲུབ་སྟངས་ཀྱི་ལོ་རྒྱུས་གཅིག་དེ་རེད། འོ་དེ་འདྲ་ཡིན་དུས་ད་བདག་ཉིད་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ཡང་ང་ཚོ་ལི་ཁ་ར་ཤིང་བལ་ཟེར་གྱི་ད་ལྟ་ཡུལ་ལ་ཡང་ཨ་ནི་གསེར་འགྱུར་བྱས་ནས་ཨ་ནི་སྦྱིན་པ་རྒྱ་ཆེན་པོ་བཏང་པའི་ལོ་རྒྱུས་དེ་འདྲ་ཡོད་རེད། སྐབས་དེ་དུས་ཡང་བྲམ་ཟེ་རྒན་རྒོན་གཉིས་བྱས། བྲམ་ཟེ་རྒན་རྒོན་གཉིས་ལ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་གསེར་མང་པོ་གནང་བ་ཡིན་ཙང་བྲམ་ཟེ་རྒན་རྒོན་གཉིས་པོ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཧ་ཅང་གི་དད་པ་དང་དེ་འདྲས་གནང་། ཨ་ནི་རྒན་རྒོན་རྣམ་པ་གཉིས་དེ་མགོན་པོ་ཀླུ་སྒྲུབ་ཀྱི་ཐོག་ལ་ཞབས་ཕྱི་ཞུ་མཁན་ལ་སོགས་པ་དེ་འདྲས་བྱས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡང་ཨ་ནི་གསུང་ཆོས་ཞུ་གར་ཕྱིན། ཨ་ནི་བྲམ་ཟེ་རྒན་རྒོན་གཉིས་ལ་དང་པོ་ཞུས་པ་ནང་བཞིན་རེད། ང་ཚོ་སློབ་དཔོན་ཀླུའི་ལོ། འོ་སློབ་དཔོན་ད་ལྟ་ཀླུ་ཡི་བྱང་ཆུབ་ཀྱི་ལོ་རྒྱུས་ཞུས་པའི་སྐབས་ལ་རེད། དེ་ནང་བཞིན་གྱི་བྱས་ཙང་ཨ་ནི་ཁོ་རང་གཉིས་ལ་སྤུ་གུ་བྱིས་པ་དེ་མགོན་པོ་ཀླུ་སྒྲུབ་ལ་ཡར་ཕུལ། ཨ་ནི་ཕྱིས་སུ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ནང་བཞིན་སློབ་དཔོན་ཀླུའི་བྱང་ཆུབ་ཟེར་དེ་ཆགས་པ་རེད་པ། འོ་དེ་ནས་བྱས་པ་ཅིག་ད་ང་ཚོ་སྤྱི་ཡོངས་ག་སོ་རེད། དྲིལ་བུའི་དབྱིབས་ལྟ་བུ་དེ་འདྲ་ཅིག་ཡོད་པའི་ང་ཚོ་བྲག་དང་དེ་ནང་བཞིན་གྱི་བྱང་ཕྱོགས་ད་ལྟ་ཀོ་ཏྲ་ཟེར་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དེ་འདྲའི་ལྕགས་དང་ཟངས་ལ་སོགས་པ་དེ་འདྲ་མང་པོ་ཅིག་ཚུར་གསེར་འགྱུར་གནང་གི་ཡོད་རེད། དེ་འདྲས་ད་དེ་ཚོ་གསེར་ལ་ཚུར་བསྒྱུར་ཉེ་བའི་སྐབས་དེ་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་མའི་སྤྲུལ་པ་ད་ལྟ་རྨོ་རྒན་ཁོག་གི་རྣམ་པ་ཅིག་གིས་ཨ་ནི་ག་ཟེར་རེད་ད། ཨ་ནི་གསེར་འགྱུར་གྱི་རྩི་གྲུབ་པ་ལས་དེ་བས་ཨ་ནི་མཆོག་གྲུབ་ན། ད་ང་ཚོ་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་ཟེར་གཉིས་ཡོད་པའི་ནང་ནས་མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་ནང་ནས་ཨ་ནི་མཆོག་གི་དངོས་གྲུབ་འགྲུབ་པ་ཡིན་ན་ཁྱེད་རང་དེ་ལས་དོན་ཆེ་ཡོད་རེད། དེ་འདྲ་ཡིན་དུས་ལྷོ་ཕྱོགས་དཔལ་གྱི་རི་ལ་ཨ་ནི་ཕྱིན་ནས་སྒྲུབ་པ་བྱེད་བྱས། ད་ལུང་བསྟན་པ་ནང་བཞིན་བྱས་ནས་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་ཕྱིན་ནས་ཨ་ནི་སྒྲུབ་པ་སྐྱོན་ཡག་ལྷག་པར་དུ་རྗེ་བཙུན་སྒྲོལ་མའི་སྤྲུལ་པས་ད་དེ་ལུང་བསྟན་དེ་གནང་བ་ཡིན་ཙང་རྗེ་བཙུན་སྒྲོལ་མའི་སྒྲུབ་ཐབས་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ད་ལྟ་བསྟན་འགྱུར་ནང་ལོགས་ལ་ཡོད་རེད། འོ་དེ་དུས་མཛད་པ་རེད་གསུང་གི་ཡོད་རེད། ད་དེ་ནས་ཡང་བྱང་ཕྱོགས་ཀྱི་ད་ལྟ་རི་ཨུ་ཤི་རར་ཟེར་དེ་ལ་ཨ་ནི་འཁོར་སྟོང་ཕྲག་བཅས་པ་ཨ་ནི་མགོན་པོ་ཀླུ་སྒྲུབ་བཞུགས། ཨ་ནི་དེ་ལ་ཟླ་བ་དྲུག་གི་རིང་ལ་ད་ལྟ་ང་ཚོ་དངུལ་ཆུའི་བཅུད་ལེན་སྒྲུབ་པ། ཨ་ནི་དེའི་རིལ་བུ་དེ་ག་རེ་ཟེར་ད་ཉི་མ་རེ་རེ་བྱས་ནས་མར་བཙལ་བྱས། ཨ་ནི་དེ་ང་ཚོ་ག་རེ་ཟེར་ད་བཟའ་བཏུང་གི་གོ་ཆོད་པ་བྱས་ནས་དེ་འདྲའི་གི་འཚོ་བ་སྐྱེལ་གནང་ཡ་དེ་འདྲ་བྱས་ནས་བཞུགས་པའི་སྐབས་ལ་ཉི་མ་གཅིག་ཨ་ནི་གྲུབ་ཐོབ་ད་ལྟ་ཤིང་ཁྱི་རི་པ་ཟེར་དེ་ཨ་ནི་ད་ལྟ་རིལ་བུར་དབུ་གཏུགས་ནས་བཞུགས་པ་མ་གཏོགས་ཞལ་ལ་ཡང་། འོ་ཞལ་ལ་མ་བཞེས་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་དེ་ཨ་ནི་ཁྱེད་རང་ཁ་ལ་མ་ཟེར་བ་བྱས་དེ་ལ་མགོ་ལ་ཡང་དབུ་གཏུགས་འདྲ་པོ་བྱས་ནས་བསྡད། ག་རེ་ཡིན་པ་སྐད་དྲིས་པའི་སྐབས་ལ་ཨ་ནི་སློབ་དཔོན་དེས་ཨ་ནི་ག་ཟེར་ར་ང་ཚོ་ད་ལྟ་དངུལ་ཆུའི་རིལ་བུ་དེ་ཨ་ནི་ང་ལ་ཡང་དགོས་པ་མི་འདུག་གལ་སྲིད་ཨ་ནི་ག་རེ་ཟེར་རེད། གལ་སྲིད་སློབ་དཔོན་ཁྱེད་རང་བཞེས་ཀྱི་ཡིན་པ་ཡིན་ན་ཨ་ནི་སྣོད་ནང་ལ་ཡང་ཨ་ནི་ཆུ་ཡང་བརྒྱངས་བྱས་ཨ་ནི་དེ་འདྲ་གི་གྲ་སྒྲིག་བྱེད་ཅེས་གསུངས་པའི་ལོ་རྒྱུས་ཡོད་རེད་པ། འོ་དེ་འདྲ་གསུངས་པ་ནང་བཞིན་བྱས་ནས་ཨ་ནི་སྐབས་དེ་དུས་ད་ལྟ་ང་ཚོ་སྣོད་ཆེན་པོ་དེ་འདྲ་ད་སྟོང་ཕྲག་གཅིག་ཙམ་ཡོད་དེ་འདྲ་ཅིག་ཚང་མ་ལ་ཆུས་བརྒྱངས་བྱས་ཨ་ནི་ནགས་ཚལ་དཀྱིལ་ལ་ད་ལྟ་བཞུགས་པའི་གྲུབ་ཐོབ་དེ་ལ་ཡང་ཨ་ནི་ང་ཚོ་དྲི་ཆུ། ད་དྲི་ཆུ་ཟེར་ལབ་དེ་གཅིན་པ་རེད་པ། གཅིན་པའི་ཐིགས་པ་རེ་རེ་སྣོད་ད་ལྟ་ཆུ་བླུགས་པའི་སྟོང་ཕྲག་དེ་ཚོའི་ནང་ལ་ཡང་ཨ་ནི་ཐིགས་པ་བརྒྱབ་བཅུག་པ་རེད། དེ་བརྒྱབ་པ་ཡིན་ཙང་དེ་ཚང་མ་ལོ་ང་ཚོ་སྒྲུབ་པའི་བཅུད་ལེན་གྱི་མཐུ་ལ་བརྟེན་ནས་ཨ་ནི་གསེར་འགྱུར་གྱི་རྩི་ལ་ཆགས་ཡ། འོ་དེ་འདྲའི་ཐོག་ནས་ཨ་ནི་སློབ་དཔོན་གྱིས་དེ་ཚང་མ་ལོ་ང་ཚོ་རི་དེའི་ཕྱོགས་གཅིག་ལ་ཡང་དམིགས་བསལ་གྱི་བྲག་ཕུག་འདྲ་པོ་ཅིག་ཡོད་རེད། འོ་དེའི་བྲག་ཕུག་དམིགས་བསལ་མི་གཞན་དག་འགྲོ་ཁག་པོ་ཡོད་པ་དེ་འདྲ་ཅིག་གི་ཐོག་ལ་ཨ་ནི་གཏེར་ལ་སྦས་བྱས་མ་འོངས་པའི་སེམས་ཅན་གྱི་དོན་ལ་ཨ་ནི་ཐུགས་ཕན་གསོ་ཡ་ཟེར་ན་མི་འདུག་ད་དོན་ལ་ཡང་འགྱུར་ཡ་གི་ཐུགས་སྨོན་གནང་བ་རེད་གསུང་ཡ་དེ་རེད། འོ་འདི་འདྲ་ཡིན་དུས་ད་ལྟ་གྲུབ་ཐོབ་ཤིང་ཁ་པ་ཟེར་ཡ་དེ་ཐོག་མར་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ལ་ཨ་ནི་ཕེབས་བྱས་མགོན་པོ་ཀླུ་སྒྲུབ་དང་མཇལ་བའི་སྐབས་ལ་སྤྱན་ཡོངས་ཀྱི་དབང་པོ་ཧ་ཅང་གི་རྟུལ་པོ་ཡིན་པ། ཨ་ནི་ཚིགས་བཅད་གཅིག་ཙམ་བྱས་ཉི་མ་ག་ཚོད་རེ་གཟིམ་ཡ་ལ་ཡང་ཨ་ནི་ཉིན་ཞག་མང་པོ་འགོར་མཁན། བློ་རྩེ་བྱེད་མ་ཐུབ་མཁན་དེ་འདྲའི་ཅིག་ཡོད་པ་ལོ་རྒྱུས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་རྩད་མེད་ཚུལ་ཡང་ཨ་ནི་ཁྱེད་རང་གི་མགོ་ལ་རྭ་སྐྱེས་པ་དེ་འདྲ་ཅིག་ཕར་སྒོམས་ཞེས་གསུངས་པའི་སྐབས་ལ་ཨ་ནི་ཁོ་རང་གིས་སྒོམ་བྱས་ཨ་ནི་དམིགས་པ་དེ་ཧ་ཅང་གི་དམིགས་པ་རྣོ་པོ་ཡིན་ཙང་དེ་མ་ཐག་ལ་ཡང་ཨ་ནི་ད་ལྟ་རིགས་མཐོང་གི་ཚད་མ་གྲུབ་བྱས་གང་ལྟར་མདོ་ལ་ཡང་ག་རེ་ཟེར་རེད། རྡོའི་བྲག་ཕུག་ལ་ཨ་ནི་ཁོ་རང་གི་ད་ལྟ་དམིགས་པ་རྭ་སྒོམ་པ་དེ་ག་རེ་ཟེར་རེད། ཐོགས་བྱས་ཕྱི་ལ་ཕར་ཐོན་མ་ཐུབ་པའི་ལོ་རྒྱུས་དེ་འདྲ་གསུང་གི་ཡོད་རེད་པ། འོ་དེ་འདྲས་ཀྱི་ད་ཕྱི་ལ་ཐོན་མ་ཐུབ་པའི་སྐབས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཡང་རྭ་དེ་མེད་པ་ཨ་ནི་དེ་འདྲས་ཀྱི་སྒོམ་བཅུག་པ་ཡིན་ཙང་ཡང་དེ་ཁོ་མེད་པ་ཆགས་ཡ་སོགས་པ། འོ་དེ་འདྲས་བྱས་ནས་གང་ལྟར་སློབ་དཔོན་གྱིས་ཨ་ནི་དབང་པོ་ཧ་ཅང་གི་རྣོ་པོ་ཡོད་པ་མཁྱེན་བྱས་ཨ་ནི་གསང་སྔགས་ཀྱི་ཟབ་ཁྱད་ལ་སོགས་པ་དེ་འདྲས་ཀྱི་འགའ་ཤས་བསྟན་བྱས་ཨ་ནི་སྒོམ་བཅུག་པ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་མི་རིང་བར་ཕྱག་རྒྱ་ཆེན་པོའི་དངོས་གྲུབ་ཐོབ་པ། འོ་དེ་ལ་ཡང་ཕྱིས་སུ་ང་ཚོ་གྲུབ་ཐོབ་ཤིང་ཁ་ར་པའམ་ཡང་ན་གྲུབ་ཐོབ་རྭ་ཅན་པ་ཟེར་གྱི་མཚན་ཐོགས་པ་རེད་ཅེས་འོ་ད་འདི་གསུང་གི་ཡོད་རེད། ད་འདི་སྤྱི་ཡོངས་ང་ཚོ་ད་ལྟ་མདོ་ཀུན་ལས་བཏུས་པའི་གླེང་བརྗོད་ད་ལྟ་ཝཱ་ར་ཎ་སི་ནས་2012ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་བཞི་པ་ནས་བདུན་པའི་བར་ལ་འོ་གསལ་བ་དེའི་གཞི་བཞག་རབ་ཅིག་རེད། འོ་དེ་འདྲ་ལ་བརྟེན་ནས་ད་ང་ཚོ་སྤྱི་ཡོངས་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་ཆ་བཞག་པ་ན་ད་ལྟ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཨ་ནི་ཐུབ་དབང་རཏྣ་ཤྲཱིའི་ད་ལྟ་བཀའ་ཡི་ནོར་བུའི་བང་མཛོད་ནང་ད་དེའི་གཞུང་འདི་ཁུངས་འདི་རྙེད་མ་སོང་། དེ་འདྲ་ཡིན་དུས་ད་དེ་ཁུངས་འདི་འདི་གསུངས་ཤག་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ལྷོ་ཕྱོགས་ད་ག་རེ་ཟ། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་རི་བོ་གསེར་དུ་བསྒྱུར་ནས་ཀྱང་། འགྲོ་ལ་ཕན་པར་བྱེད་པ་ཡི། ཐུགས་ཀྱི་དགོངས་པ་བྱུང་ནས་ཀྱང་། གསེར་འགྱུར་རྩི་ཡི་སྦྱོར་བ་ཡིས། ལྷོ་ཕྱོགས་དྲིལ་བུའི་རི་ཞེས་པ། གསེར་དུ་བསྒྱུར་ལ་མཁས་པ་དང་། ཐུགས་དམ་རྗེ་བཙུན་སྒྲོལ་མ་ཡིས། སྡིག་པ་འདི་འདྲ་བྱེད་དམ་ཞེས། བཀའ་བཀྱོན་གསུངས་ནས་བཤགས་པ་ལ། ངེད་ཀྱི་ཟང་ཟིང་བག་ཙམ་གྱིས། ཕན་དུ་རེ་བ་ཅོལ་ཆུང་ཡིན། ཞེས་གསུངས་པར་རོ་ཟེར་བ་ད་གོང་དུ་ཞུས་པའི་ལོ་རྒྱུས་དོན་ཚང་མ་ལོ་ད་ལྟ་དེ་མ་ཚིགས་བཅད་གསུངས་པ་དེ་རེད། འོ་དེ་འདྲ་ཡིན་དུས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གྱི་ཆ་ཤས་ད་གཅིག་འདི། ནཱ་ལེནྡྲ་ལ་ཡང་ད་ལྟ་གསེར་འགྱུར་གྱི་རྩི་ལ་བརྟེན་ནས་ཨ་ནི་མོའུ་འགལ་ལན་བརྒྱབ་བྱས་དགེ་འདུན་པ་ཚོ་ལ་ཡང་ཨ་ནི་བསྙེན་བཀུར་ཞུ་ཡ། དེ་ནང་བཞིན་གྱི་མ་ག་དྷའི་ཡུལ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ལོ་12ཀྱི་རིང་ག་ཨ་ནི་མོའུ་འགལ་དེ་འདྲ་ད་ཧ་ཅང་གི་ག་ཟེར་རེད། གནས་ཚུལ་ཉམ་ཐག་པོ་བྱུང་བའི་སྐོར་དེ་ཚོ་རེད། དེ་འདྲ་གི་གནས་ཚུལ་བྱུང་བའི་སྐབས་ལ་མགོན་པོ་ཀླུ་སྒྲུབ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ད་ཞལ་ཏ་བ་གཉིས་པའི་ལས་འགན་རབ་ཅིག་རེད་པ། འོ་དེ་འདྲ་ཡིན་དུས་དེའི་གནས་ཚུལ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བྲམ་ཟེ་ས་ར་ཧའམ་གྲུབ་ཆེན་ད་ལྟ་སྒྲ་གཅན་འཛིན་ ཁོང་ལ་གནས་ཚུལ་ད་སྙན་སེང་མ་ཞུས་པ་བྱས། ཨ་ནི་གྲུབ་ཆེན་ས་རཱ་སྐབས་དེ་དུས་སྒོམ་སྐྱོན་ཤོར་བ། ཨ་ནི་གྲུབ་པ་ཐོན་པའི་རྗེས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ནཱ་ལེནྡྲ་དང་ད་མ་ག་དྷའི་ཡུལ་ཡང་ལོ་12་རིང་ང་ཨ་ནི་མུ་གེ་བྱུང་བའི་གནས་ཚུལ། ཨ་ནི་མུ་གེ་བྱུང་བའི་སྐབས་ལ་ད་མགོན་པོ་ཀླུ་སྒྲུབ་ཀྱིས་མང་ཚོགས་ཚང་མ་ལ་སྐྱབས་ཐུབ་ཀྱི་ཡོད་མ་རེད། ཡིན་ནའི་དགེ་འདུན་པ་ཚོ་ལ་ཨ་ནི་གསེར་འགྱུར་གྱི་རྩིའི་སྦྱོར་བ་ལ་བརྟེན་ནས་བསྙེན་བཀུར་ཞུས་པས། འོ་ད་དེ་ཚོའི་སྙན་སེང་དེ་ད་རྒན་ལགས་ད་དྲང་སྲོང་ཙི་ཙིར་སྙན་སེང་ཞུས་པའི་སྐབས་ལ་དམིགས་བསལ་གྱི་བཀའ་བཀྱོན་ཕེབས་པའི་ལོ་རྒྱུས་དེ་རེད། དེའི་ཆེད་དུ་ད་དགེ་འདུན་པ་ཚོ་ཚོས་ག་རེ་ཟེར་རེད། ང་ཚོ་ལོག་འཚོ་ལ་སྦྱར་བཞག་ཟེར། འོ་དེ་འདྲས་ཀྱི་ད་སྡིག་པ་སྦྱོང་ཡག་གི་ཆེད་དུ་ཨ་ནི་གཙུག་ལག་ཁང་དང་མཆོད་རྟེན་ཆེ་བ་ཅིག་བཞེངས་དགོས་ཡག་གི་ཉེས་པ་བཅད་ཡག་འོ་བྱས་ཙང་ད་དེ་ཚོ་ང་ཚོ་གནས་ཚུལ་དེ་ཚོ་ཕྱོགས་གཅིག་ནས་ད་ལྟ་དཀའ་སྤྱད་ཕེབས་པ་ལ་སོགས་པ་དེ་ཚོའི་གནས་ཚུལ་ད་མང་པོ་ཅིག་ང་ཚོ་བོད་ཀྱི་རྒྱལ་རབས་ཆོས་འབྱུང་མང་པོ་ཅིག་ལ་གསལ་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལ་ཡང་ང་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན། སྣང་གནས་མཐུན་པའི་གནས་སྟངས་རབ་ཅིག་ལ་མཐོང་གི་རེད། ཡང་བརྟག་པའི་རྣམ་པ་གཅིག་ཏུ་ན་ཟེར་དེ་མ་ང་ཚོ་ཀློག་ཤེས་འགྲིག་འདུག་སྐབས་དེར་མུ་གེ་སེལ་བའི་ནུས་མཐུ་མཁན་པོར་ཡོད་པ་མ་ཟད། ད་མཁན་པོ་འདི་ཡིས་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་བྲམ་ཟེ་སྒྲ་གཅན་འཛིན་ཁོང་རེད། ད་ཁོང་ལ་ཡང་ཅིག་མུ་གེ་ལས་སྐྱོབ་ཡག་གི་ཨ་ནི་ནུས་པ་ཡོད་དེ་ཡིན་པས་ནས་ད་སློབ་དཔོན་གྲུབ་པར་བཞུགས་ཡོད་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་སྙན་སེང་མ་ཞུས་པ་བྱས་ཨ་ནི་མང་ཚོགས་མང་པོ་ཅིག་ལ་མུ་གེའི་དཀའ་ངལ་བྱུང་བ་རེད་བ། ཨ་ནི་སློབ་དཔོན་ཉིད་ཀྱང་ཐུན་མོང་གི་དངོས་གྲུབ་ཆེན་པོ་མང་པོ་འདོད་དགུར་དབང་བསྒྱུར་བའི་གྲུབ་པ་ཐོབ་པའི་སྐྱེས་ཆེན་ཡིན་པས། འོ་དེ་རེད། དེ་ལྟར་ཡིན་དུས་ཨ་ནི། ཇི་ལྟར་གསེར་འགྱུར་གྱི་རྩིའི་སྦྱོར་བས་དགེ་འདུན་པ་རྣམས་འཚོ་བས་ཕོངས་པ་ལས་གྲོལ་བར་མཛད་པ་བཞིན་དུ་སློབ་དཔོན་གྱི་སྐབས་དེའི་ཡུལ་མི་སྤྱི་བྱིངས་ཀྱི་ཨ་ནི་དབུལ་བ་ཡང་ཡོངས་སུ་སེལ་མི་ནུས་པ་ག་ལ་ཡིན། ཞེས་སོགས་སྙན་སེང་མ་ཞུས་པ་བྱས་མ་བཀའ་བཀྱོན་ཕེབས་ཡ་དང་ཨ་ནི་ཆོས་སྐུ་ཉེས་པ་བཏང་ཡ་དེ་གནས་ཚུལ་འདི་ཙམ་བྱུང་བ་རེད་བ། འོན་ཀྱང་གཙོ་བོ་ནི་ཡུལ་དུས་དེའི་སེམས་ཅན་དེ་དག་གི་དཀར་མིན་གྱི་ལས་ཨ་ནི་མཐུ་བཙན་པོའི་དབང་གིས་དེ་དག་སྐྱོབ་པའི་སྐལ་བ་མ་བྱུང་བ་ལས། སློབ་དཔོན་ལ་ཐུགས་སྲས་དང་ནུས་པ་མེད་པ་དེ་འདྲ་གཏན་ནས་མིན་པར་སེམས་སོ་བྱས། འོན་ཀྱང་ཐུགས་ཀྱི་སྨོན་ལམ་གྱི་འཕེན་པའི་སྟོབས་ལས་རང་གཞན་འབྲེལ་ཐོགས་དཔག་ཏུ་མེད་པ་ཞིག་ལ་གཙུག་ལག་ཁང་དང་མཆོད་རྟེན་བྱེ་བ་བཞེངས་པ་སོགས་ཀྱི་སྒོ་ནས་དགེ་ཚོགས་རླབས་པོ་ཆེ་བསྒྲུབ་ཏུ་ཡོད་པ་དེ་དག་གི་འཕྲལ་རྐྱེན་ཙམ་ཚང་བའི་རྐྱེན་དུ་གྱུར་པ་དང་། ལྷག་པར་དུ་ཀླུ་ཡུལ་དུ་བྱོན་ནས་བསྟན་དོན་རླབས་པོ་ཆེ་བསྒྲུབ་ཏུ་ཡོད་པའི་དགོས་དམིགས་རྣམས་ལ་མཁྱེན་ནས་གཟིགས་ནས་མཁྱེན་བཞིན་དུ་དང་དགོངས་བཞིན་དུ་མཁན་པོར་མ་གསོལ་བ་དང་བཀའ་བཀྱོན་སོགས་ཕེབས་དགོས་པའི་ཚུལ་བཞེས་པ་ཞིག་ལས་དགེ་འདུན་དང་ཡུལ་མི་སྤྱི་བྱིངས་གཉིས་ཀ་མུ་གེ་གཅིག་པ་ལས་ཡོངས་སུ་སྐྱོབ་པའི་ནུས་པ་སློབ་དཔོན་འདི་ལ་མེད་པ་ཅི་ལ་སྲིད་དེ་མི་སྲིད་དོ། དོན་དེ་འདྲ་བ་ལ་དགོངས་ནས་རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་བསྟོད་པ་མཆོག་ཏུ་བསྟོད་པའི་སྒྲ་དབྱངས་ལས་ས་དེའི་ལུང་དྲངས་ཡོད་རེད། དེའི་ནང་ལ། རྒྱལ་མཆོག་དགེ་འདུན་རྒྱ་མཚོ་དེ་1476་ལོ་ལ་སྐུ་འཁྲུངས་ནས་1542་ལོ་ལ་དགོངས་པ་རྫོགས་པ་རེད་བ། འོ་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་མཛད་པའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བསྟོད་པ་མཆོག་ཏུ་བསྟོད་པའི་སྒྲ་དབྱངས་གསུངས་པའི་འདིའི་ནང་ལ་ད་ལྟ་གསེར་འགྱུར་གྱི་རྩི་དང་དེའི་རྣམ་ཐར་སྐོར་འདི་གསལ་ཡོད་རེད། མགོན་གྱིས་དབང་ཕྱུག་བརྙེས་ཀྱང་གསེར་འགྱུར་གྱི། རྩི་ཡིས་བཟོད་ལས་ཟླ་བའི་སྤུན་ཟླ་བཞིན། འདོད་དགུའི་ཆར་ཕབ་དགེ་འདུན་སྡེ་པའི་སྡེ། ཕོངས་པའི་དགྲ་ལས་སྲུང་མཛད་ཁྱོད་ཕྱག་འཚལ་གསུངས་པ་ནང་བཞིན་རེད། ད་གང་ལྟར་འདི་ལ་ཡང་ང་ཚོ་གོང་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་གསེར་འགྱུར་གྱི་རྩི་སྒྲུབ་སྟངས་དང་དེ་ལ་བརྟེན་ནས་ཨ་ནི་ད་ལྟ་ཉེས་པ་བཏང་ཡ་དང་ཆད་པ་སྒྲུབ་དགོས་ལ་སོགས་པ་དེ་འདྲ་མང་པོ་ཅིག་གི་ད་བྱུང་རབས་ལོ་རྒྱུས་གསུངས་སྲོལ་ཡོད་རེད་པ། འོ་དེ་ཚོ་ལ་ད་ཉེས་པ་བཏང་ཡ་དེ་ཨ་ནི་དགེ་འདུན་པ་ཚོ་ལ་ལོག་འཚོ་ལ་སྦྱར་བཞག་ཟེར་ཡ་དེ་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལ་ཡང་དམིགས་བསལ་ང་ཚོ་ཡང་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཀྱི་གནད་དོན་ཁག་ཁ་ཤས་ཡོད་ས་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཀྱི་མུ་གེ་འཇིགས་པ་ལ་བརྟེན་ནས་ཨ་ནི་ཡུལ་ཕྱོགས་ད་ལྟ་ནཱ་ལེནྡྲ་དང་ཨ་ནི་མ་ག་དྷའི་ཡུལ་གྱི་ཕྱོགས་ལ་ཡང་འོ་ད་སྐབས་དེ་དུས་ཡུལ་མི་སྤྱི་ཡོངས་ད་དཔལ་འབྱོར་ཞན་པ་དང་སྟོབས་མེད་པ་དེ་ཚོ་ཤི་ཡ། ཏོག་ཙམ་དཔལ་འབྱོར་སྟོབས་ཆེ་བ་དེ་ཚོ་གནས་གཞན་ལ་ཡང་ཨ་ནི་བྲོས་བྱོལ་ལ་ཕྱིན་ནས་ད་ནཱ་ལེནྡྲའི་གཡས་གཡོན་དང་ཨ་ནི་རྡོ་རྗེ་གདན་གྱི་གཡས་གཡོན་དེ་ཡི་ཕལ་ཆེར་ཡུལ་སྟོང་པར་ཆགས་པ་ལ་སོགས་པ། འོ་དེ་འདྲས་ཀྱི་ད་ཆེས་གཉན་འཕྲང་གི་དུས་སྐབས་དེ་འདྲའི་ཅིག་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་བསྐྱེད་ནུས་པ་དེ་ཨ་ནི་ཐབས་མཁས་ཀྱི་སྦྱོར་བ་ལ་བརྟེན་ནས་གང་ལྟར་གསེར་འགྱུར་གྱི་རྩིའི་ཨ་ནི་ད་ཅི་སྦྱོར་བ་ལ་བརྟེན་བྱས་ཨ་ནི་དུས་ཚོད་ལོ་12་རེ་གསུངས་སྟངས་གཅིག་དང་ཨ་ནི་དབྱར་གནས་ཟླ་བ་གསུམ་གྱི་རིང་གསུངས་སྟངས་གང་ལྟར་རིང་ཐུང་གཉིས་ཡོད་རེད། ད་གང་ལྟར་ལོ་12་རིང་ག་གསུངས་པ་ཡིན་ན་ཧ་ཅང་དུས་ཚོད་རིང་པོ་རེད་བ། དེ་འདྲ་གི་ད་དུས་ཡུན་རིང་པོའི་བར་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་ཁྲི་ཕྲག་བརྒལ་བ་དེ་འདྲ་ཅིག་ལ་ཡང་ཨ་ནི་འཚོ་བའི་ཕོངས་པ་མེད་པ་ལས་ད་བསྐྱབས་པ་མཛད་པ་རེད། དེ་འདྲ་ཡིན་དུས་ད་དེའི་ཆ་ནས་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་དེ་དངོས་གནས་ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་དང་མཛད་རྗེས་རྨད་དུ་བྱུང་དེ་འདྲ་ཅིག་ཆགས་ཡོད་རེད། ལྷག་པར་དུ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མཛད་རྗེས་དེ་ཚོ་ལ་བལྟས་པ་ཡིན་པ་ཡིན་ན། ཨ་ནི་དམིགས་བསལ་གྱིས་ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡག་གི་གནས་ཚུལ་འདྲ་པོ་ཅིག་རེད། ཡིན་པ་ཡིན་ནའི་ད་དེ་ལས་ལྡོག་བྱས་མགོན་པོ་ཀླུ་སྒྲུབ་ལ་བཀའ་དྲིན་རྗེས་དྲན་དང་ཨ་ནི་རྨད་དུ་བྱུང་བའི་མཛད་རྗེས་ལ་ངོས་འཛིན་མ་བྱས་པ་བྱས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ང་ཚོ་ཡིག་ཆ་འགའ་ཤས་ནང་གསལ་བ་བཤད་བྱས་པ་ཡིན་ན། ཨ་ནི་སྐབས་དེའི་མུ་གེའི་རྐྱེན་བྱས་བྱས་ཡུལ་སྟོང་པར་ཆགས་པ་ཡིན་པ་ཡིན་ཙང་། ཨོ་དེ་འདྲའི་ཨ་ནི་གནས་ཚུལ་དེ་ཚོ་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཚོ་དབྱར་གནས་གྲོལ་བའི་རྗེས་ལ་ཡང་ཨ་ནི་ཤེས། ཨ་ནི་དེའི་གནས་ཚུལ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ལ་ཡང་ཨ་ནི་སྙན་སེང་མ་ཞུས་པ་བྱས་མགོན་པོ་ཀླུ་སྒྲུབ་ཀྱིས་ད་གསེར་འགྱུར་གྱི་རྩི་ལ་བརྟེན་ནས་ཨ་ནི་དགེ་འདུན་པ་དེ་ཚོ་འཚོ་བ་ལོག་འཚོ་ལ་ཡང་བཀོད་བཞག་དེ་འདྲ་ཡིན་དུས་དགེ་འདུན་གྱི་འཚོ་བ་ལོག་འཚོ་ལ་བཀོད་ནས་དགེ་འདུན་དམངས་ཀྱི་ ག་རེ་ཟེར་ད་བཀའ་འཁྲོལ་དང་དེ་འདྲས་མེད་པ་ཡིན་ན་ཨ་ནི་དགེ་འདུན་གྱི་གནས་ལ་མར་གནས་དབྱུང་གཏང་དགོས་ཀྱི་ཡོད་རེད། སྔོན་མ་ང་ཚོ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པའི་ད་སྒྲིག་ཁྲིམས་སྐོར་དང་དེ་ཚོར་ཞུས་པ་ནང་བཞིན་རེད། འོ་དེ་འདྲ་ཡིན་དུས་གནས་དབྱུང་བཏང་ཙམ་མ་ཟད་ཨ་ནི་གཙུག་ལག་ཁང་དང་མཆོད་རྟེན་བྱེ་བ་གཅིག་བཞེངས་ཡག་གི་ཉེས་པ་བཏང་རེད་བ། འོ་ད།